ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་22་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མ་ཧཱ་བོ་དྷིའི་རིག་གཞུང་ལྟེ་གནས་ཁང་དུ་དཔལ་ལྡན་དགའ་ལྡན་ཕོ་བྲང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས། སིང་ག་པུར་བོད་ཀྱི་རིག་གཞུང་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་དབུས་པའི་ནང་པའི་བླ་ཆེན་རྣམ་པ། བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས། ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་སོགས་ཚོགས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔོན་བོད་ཀྱི་ཆོས་རྒྱལ་རྣམ་པའི་སྐུ་དྲིན་ལས་བཀའ་འགྱུར་དང་བསྟན་འགྱུར་རྣམས་བོད་ཀྱི་སྐད་ཡིག་ཐོག་ལ་ཡོད་ཅེས་དང་། གཞན་ལ་ཕན་པ་སྒྲུབ་རྒྱུའི་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེའི་རིག་གཞུང་དེ་བརྒྱུད་གོ་ལའི་འདིའི་སྟེང་གི་སྐྱེ་འགྲོ་ཀུན་ལ་ཕན་པ་སྒྲུབ་རྒྱུའི་ནུས་པ་ལྡན་ཡོད་པ་བཀའ་སྩལ་སོང་ལ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རང་རང་སོ་སོའི་སེམས་བསྡུས་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་སྐྱོན་པའི་ལམ་སྟོན་མཛད་པ་དང་སྦྲགས། འདི་ནི་བསྟན་པའི་ཞབས་འདེགས་ཡིན་སྐོར་བཀའ་ཕེབས་ཡོད་པ་རེད། ད་གང་ལྟར་ཅིག་རང་གི་སེམས་རྒྱུད་དུལ་བའི་ཐོག་ནས་ཨེ་ནི་གཞན་ལ་ཡིན་ནའི་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཐུབ་ཡག་ཞིག་འདུག་ག། རང་གི་སེམས་མ་དུལ་བ་གཞན་ལ་ཕན་ཐོགས་ཟེར་མཁན་དེ་ཅིག་གི་འདྲ་བཅོས་མའི་བཟོ་འདྲ་ཆགས་འགྲོ་ཡག་ཅིག་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཆོས་གྲོགས་ཚང་མ་ལ་དགོངས་པ་བཅངས། ཨེ་ནི། ཚེ་འདི་ཙམ་མ་ཟད་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཞེས་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་ཡ་དེ་བློ་སྦྱངས་ན་ཡོང་གི་འདུག་ག། ང་དེ་མདོ་སྨད་ནས་སྐྱེས་པའི་ཨ་མདོ་སྤུ་གུ་ཅིག་རེད། ཨེ་ནི་ཁོ་རིམ་པས་རིམ་པས་ཀྱི་དཔེ་ཆ་དགའ་རབ་ཅིག་བལྟས། དེ་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་དགའ་རབ་ཅིག་བཏང་ཡོང་དུས་སེམས་ལ་བཟོ་ལྟ་དེ་འདྲ་ཞིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གིས་ག་ད་བྱང་ཆུབ་ཀྱི་སེམས་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་ཡག་པོ་བཞེས་ཤོག། འོ་ད་དེ་བསྟན་པའི་ཞབས་འདེགས་འདི་རེད། རེད། ད་གཞན་ལ་ཕན་ཐོགས་བྱེད་ཡ་དེ་དེའི་ཐོག་ནས་ཡོང་གི་རེད། ཨེ་ནི་འཛམ་བུ་གླིང་འདི་སྒང་གི་གཅིག་གི་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་འདི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ད་ཚང་མ་སྙིང་པོ་དེ་འདི་རེད་ཤག། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གཙོ་བོ་རེད་ཤག། ཨེ་ནི་སྔགས་ཀྱི་ཉམས་ལེན་ཞིབ་བྱེད་དགོས་དེ་ཡིན་ནའི་སྔགས་ཀྱི་ལྷ་སྒོམ་སྔགས་བཟླས་བྱས་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་མེད་ན་ཨེ་ནི། བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་གསུངས་ནང་བཞིན་ཨེ་ནི། སྔགས་ཞིབ་ཅིག་བགྲངས་བསྡད་ནས་དེ་ཨེ་ནི། དེ་གདོན་འདྲེ་ལ་སྐྱེ་ཡག་བཟོ་ཞིག་མ་གཏོགས་འདི་ཤ་ཕན་ཐོགས་ཀྱི་མི་འདུག་ག། གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཉིན་གྲངས་གསུམ་གྱི་རིང་གོ་སྒྲིག་ཞུས་པའི་ལེགས་སྦྱར་དང་པཱ་ལི་ཆོས་བརྒྱུད་དབར་ལ་དུས་མཐུན་གྱི་འབྲེལ་ལམ་དང་། དེང་གི་ཆར་འཛམ་གླིང་ནང་ནང་ཆོས་ཀྱི་བགྲོ་གླེང་ཞེས་པའི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་འདིའི་ཐོག་ལ་ཨེ་ཤེ་ཡའི་རྒྱལ་ཁབ་རྒྱ་གར་དང་ཐའི་ལེན། འབར་མ། ལའོ་སི། ཀེམ་བོ་ཌི་ཡ། ཤྲི་ལང་ཀ། བང་ལ་དེཤ། ཨིན་ཌོ་ནེ་ཤི་ཡ། བོད། འབྲུག། ཝེད་ནམ། ཐའེ་ཝན། ཉི་ཧོང་། ཀོ་རི་ཡ། ཨུ་རུ་སུ། སོག་པོ་སོགས་རྒྱལ་ཁབ་ཁག་33་ནས་མཁན་བླ་སྤྲུལ་རྣམ་པ་དང་མཁས་དབང་ཉམས་ཞིབ་པ་སོགས་ཚོགས་བཅར་བ་2000་ལྷག་ལྷན་ཞུགས་ཀྱིས་འདུལ་ཁྲིམས་སྐོར་དང་བྱང་ཕྱོགས་སོ་བདུན། རྟེན་འབྲེལ་ཡན་ལག་12། དུས་རབས་21་ནང་ནང་ཆོས་ཀྱི་བྱེད་སྒོ་བཅས་ཀྱི་བརྗོད་གཞིའི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག། སང་ཉིན་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་ཚོགས་བཅར་བ་ཡོངས་ནས་འཛམ་གླིང་ཞི་བདེ་ཡི་སྨོན་ལམ་འཚོགས་རྒྱུའི་མཛད་འཆར་འདུག། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་སྒང་ཏོག་དང་ནུབ་བྷང་གཱལ་ས་ལུ་ཀ་རའི་ནང་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཕྱི་ཚེས་15་ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ཡོད་པ་དང་། ཕྱི་ཚེས་16་ཉིན་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་མཛད་ཡོད་པ་རེད། སྐབས་དེར་གསར་འགོད་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན་ལ་གསོལ་བ་སྨོན་ལམ་འདེབས་རྒྱུ་བྱུང་བར་ཐུགས་དགྱེས་ཚོར་བྱུང་སྐོར་བཀའ་སྩལ་ཞིང་། གང་ཉིད་ནས་གོ་ལའི་གནམ་གཤིས་འགྱུར་ལྡོག་སོགས་དཀའ་ངལ་ཞི་བའི་ཆེད་དུ་ཐུགས་སྨོན་མཛད་ཡོད་པ་བཀའ་ལན་སྩལ་འདུག། I feel great honor. བོད་ནང་གི་བོད་མི་ལ། རེད། in front of this special Buddha statue and this very sacred place. So now, on our planet, including weather condition, things are getting difficult. So, we are fortunate. Pray to Buddha. All difficult things can overcome. I pray Buddha, and because this is special place, so any our prayer is more effective because of the sacred place. Thank you. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཏག་མཆོག་སླར་ཡང་པོ་ལན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་རྒྱལ་ཁབ་ནས་འབད་པ་ཆེན་པོས་མང་གཙོའི་རིན་ཐང་གོང་འཕེལ་བཏང་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་ཡུལ་དེའི་ནང་ལན་མང་ཆིབས་བསྒྱུར་གྱིས་དབུ་ཁྲིད་རྣམ་པ་ལྷན་རྒྱས་དང་མཇལ་འཕྲད་བྱུང་བའི་སྐོར་ཐུགས་དྲན་གསོ་མཛད་བཞིན། པོ་ལན་རྒྱལ་ཁབ་ལ་གོ་ལའི་བདེ་འཇགས་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་ནུས་པ་ལྡན་ཡོད་པ་དང་། སྐུ་ཞབས་ཁོང་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་ཉམས་མྱོང་འདིའི་བརྒྱུད། འཛམ་གླིང་སྟེང་དྲག་སྤྱོད་དང་གོ་མཚོན་མིན་པའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་པའི་ཡིད་ཆེས་ཡོད་པ་འཁོད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མཆོག་གི་དབུ་ཁྲིད་འོག་པོ་ལན་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་རེ་ཡང་མཛད་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་ཕྱིར་བསྡུ་དགོས་སྐོར་གསུངས་ཤིང་། དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19་ཟེར་བ་དེར་སྐྱོན་བརྗོད་ཀྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ཡུ་རོབ་གྲོས་ཚོགས་ཀྱིས་བཏོན་པའི་སྙན་ཐོ་འདིའི་ནང་། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་འོག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོབ་ཐང་ཁག་རྡོག་རོལ་གཏོང་བཞིན་པ་ནི་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ངན་པ་ཞིག་ཡིན་པ་གསུངས་པ་དང་སྦྲགས། བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་མཚམས་འཇོག་དགོས་པ་དང་། གཏན་འཇགས་སློབ་གྲྭའི་སྲིད་བྱུས་འདིང་མཁན་དང་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོ་ལ་བཀའ་ཆད་གཏང་དགོས་པ་བཀོད་འདུག། ད་དུང་སྙན་ཐོའི་ནང་རྒྱ་ནག་གཞུང་གིས་འདི་ལོའི་སྤྱི་ཟླ་9་པའི་ནང་བོད་ཀྱི་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19་ཟེར་བ་ལག་བསྟར་འགོ་འཛུགས་བྱས་པ་དེར་སྐྱོན་བརྗོད་དང་སྦྲགས། བཀའ་རྒྱ་ཨང་19་ཟེར་བ་དེ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱེད་རྒྱུའི་དམིགས་ཡུལ་ངན་བཅངས་ཤིག་ཡིན་པ་བཀོད་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་མིར་ཆོས་དད་རང་མོས་ཀྱི་ཐོབ་ཐང་སྤྲད་དགོས་པ་ནན་སྐུལ་གནང་འདུག་པ་མ་ཟད། འདས་པའི་ལོ་ཡུན་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མིའི་ཁོར་ཡུག་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་གར་ཡོད་ཀྱི་གནས་ཚུལ་ཁག་གསལ་པོ་བཟོ་དགོས་པ་ཡང་གསུངས་འདུག་ལ། རྒྱ་ནག་གཞུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་རང་དབང་ལྡན་པའི་རྟོག་ཞིབ་མི་སྣ་བོད་ནང་ཡོང་བཅུག་དགོས་པ་འཁོད་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་བར་གྱི་འབྲེལ་བའི་སྐོར་ཡུ་རོབ་གྲོས་ཚོགས་ཀྱི་སྙན་ཐོ་དེ་བཞིན་སྤྱི་ཟླ་11་པའི་ཚེས་13་ཉིན་ཡུ་རོབ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཆོག་མཆན་བཀའ་འཁྲོལ་གནང་བ་དང་། ཉེ་དུས་སྤྱི་ཟླ་12་པའི་ཚེས་13་ཉིན་སྙན་ཐོ་དེར་ཡུ་རོབ་གྲོས་ཚོགས་སུ་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། ཡང་གཟའ་འཁོར་སྔོན་མའི་ནང་དབྱིན་ཡུལ་གྲོས་ཚོགས་སུ་རྒྱ་ནག་གཞུང་གིས་བོད་དུ་ནང་པ་ཚོར་སྡུག་སྦྱོང་མནར་གཅོད་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་བགྲོ་གླེང་ལྷུག་པོ་གནང་འདུག། དེ་ཡང་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇིམ་ཤེ་ནན་ལགས་ཀྱིས་སྣེ་ཁྲིད་དང་། གྲོས་ཚོགས་འཐུས་མི་ཧྥི་ཨ་ན་བྷུ་རུ་སི་ལགས་དང་། གྲོས་ཚོགས་འཐུས་མི་ཇེ་ཀོབ་རེས་མོག་ལགས། གྲོས་ཚོགས་འཐུས་མི་ཀེ་རི་མེ་ཀར་ཐི་ལགས། གྲོས་ཚོགས་འཐུས་མི་ཀེ་ཐི་རིན་ཝེ་སི་ལགས་བཅས་ཀྱི་རྒྱབ་སྐྱོར་འོག་ནས་དབྱིན་ཡུལ་གྲོས་ཚོགས་སུ་རྒྱ་ནག་གཞུང་གིས་བོད་དུ་ནང་པ་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། དེ་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་ཤེ་ནན་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པས་བོད་བརྒྱུད་ནང་བསྟན་གྱི་བྱེད་སྒོར་ཐེ་གཏོགས་སྟངས་འཛིན་བྱེད་བཞིན་ཡོད་ཅེས་དང་། སྐུ་ཞབས་ཁོང་རང་ཉིད་བོད་མི་དང་སེམས་ཐག་ཉེ་པོ་ཡོད་སྐོར་གསུངས་ཤིང་། གྲོས་ཚོགས་འདི་ནས་ཉམ་ཆུང་བོད་མི་རྣམས་ཀྱི་འབོད་སྒྲ་མཚོན་ཐུབ་པ་བྱེད་དགོས་པ་གསུངས་འདུག། མ་ཟད་སྐུ་ཞབས་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་སྒོའི་ཐོབ་ཐང་སྲུང་སྐྱོབ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གློད་གྲོལ་ཡོང་ཐབས། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་ཁྲིམས་ཐག་བཅད་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས། རང་དབང་ལྡན་པའི་ཐོག་ནས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་རྒྱུ་དང་། རང་མི་རིགས་ཀྱི་སྐད་ཡིག་སྦྱོང་རྒྱུའི་ཐོབ་ཐང་བཅས་དོན་ཚན་ཁག་ལྔ་གསལ་སྟོན་དང་སྦྲགས། དེའི་ཐོག་དབྱིན་ཡུལ་གཞུང་ནས་རྒྱབ་སྐྱོར་གནང་དགོས་པ་གསུངས་འདུག། First one is protect the rights of the Tibetan people and His Holiness the 14th Dalai Lama to follow their own religious tradition in the selection procedure of the 15th Dalai Lama. It's really not too much to ask, but it's one of the very basic rights that the Buddhists are seeking. Secondly, to free the Panchen Lama, who's been detained. The question is that this House has considered the matter of the persecution of Buddhists in Tibet. As many as are of that opinion say aye. Aye. Of the contrary, no. I think the ayes have it. Order, order. The sitting stands adjourned. ཧི་མ་ཅལ་མངའ་སྡེའི་ནང་ལ་ཉེ་ལམ་ཆར་ཞོད་ཆེ་བའི་རྐྱེན་གྱིས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་ཕོག་པར་མངའ་སྡེའི་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་སླད། བོད་མིའི་སྒྲིག་འཛུགས་ནས་མངའ་སྡེའི་གཞུང་གི་ངལ་སེལ་ལས་དོན་ཆེད་ཧིན་སྒོར་1183817་ཞལ་འདེབས་སུ་ཕུལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་མངའ་སྡེའི་གྲོས་ཚོགས་ཀྱི་རྒྱུན་མཐུད་ཚོགས་འདུའི་ཆེད་རྡ་སར་ཆེད་ཕེབས་གནང་ཡོད་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྣེ་ཁྲིད་པའི་དྲུང་པ་བསྟན་འཛིན་ནོར་བུ་ལགས་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས། དབུས་བོད་མིའི་ངལ་སེལ་ཚོགས་པའི་ཨར་གསོའི་སློབ་སྟོན་པ་ཨ་མར་དིབ་ལགས་བཅས་ནས་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཀྱིས་ཧི་མ་ཅལ་མངའ་སྡེའི་ནང་ཉེ་ལམ་ཆར་ཞོད་ཆེ་བའི་རྐྱེན་གྱིས་མི་རྒྱུ་གཉིས་ལ་གྱོང་གུན་ཚབས་ཆེ་ཕོག་པར་མངའ་སྡེའི་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་སླད། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པས་ཉིན་གཅིག་གི་གསོལ་ཕོགས་བསྡུ་འབུལ་ཞུས་པའི་ཧིན་སྒོར་1183817་གཟིགས་འབུལ་ཞུས་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།